རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཨ་མི་རི་ཀའི་NBA་ལག་རྩེད་སྤོ་ལོ་བ་ཨེ་ནི་སི་ཧྥི་རི་ཌམ་ཡིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་ཡོད་པ་དེའི་སྐོར་གྱི་གནས་ཚུལ་དེ་གསར་བ་གང་ཡང་མ་རེད། ཡིན་ན་ཡང་ཁོང་གིས་རང་ཉིད་ལ་རྗེས་འདེད་པ་མི་གྲངས་ཁྲི་ཚོ་མང་པོ་ཡོད་སའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་དེའི་སྐོར་གྱི་གནས་ཚུལ་ཇི་ལྟར་སྤེལ་བའི་སྐོར་ནས་ང་ཚོས་མཉམ་དུ་ལྟ། རྗེས་འདེད་པ་མི་གྲངས་ས་ཡ་1་དང་འབུམ་5་ཡོད་ས་ཨེ་ནི་སི་ཧྥི་རི་ཌམ་ཞེས་པའི་ཨིན་སི་ཊ་གྷ་རམ་དང་། རྗེས་འདེད་པ་མི་གྲངས་འབུམ་6་ལྷག་ཡོད་སའི་ཨེ་ནི་སི་ཧྥི་རི་ཌམ་ཞེས་པའི་ཊུའི་ཊར་དྲ་ཚིགས། ཡང་རྗེས་འདེད་པ་མི་གྲངས་འབུམ་2་དང་ཁྲི་8་ཙམ་ཡོད་པའི་ངོ་དེབ་བམ་ཧྥེ་སི་བུག་ནང་གི་ཨེ་ནི་སི་ཁན་ཊར་ཞེས་པ་འདི་གསུམ་གྱི་ནང་ལ། སྤྱི་ཟླ་2་པའི་ཚེས་23་ཉིན་གྱི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉིན་གུང་ཆུ་ཚོད་12་ཙམ་ལ་དུས་གཅིག་ཏུ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་ཐོག་ཏུ་ཡོད་པའི་ཏཱ་ལའི་བླ་མ་ཞེས་པའི་ངོ་དེབ་དང་ཊུའི་ཊར། ཨིན་སི་ཊ་གྷ་རམ་བཅས་ཀྱི་འབྲེལ་ཐག་བཀོད་པ་གི་ཐོག་ནས། སྐུ་ཉིད་ཀྱི་རྒྱབ་སྐྱོར་དང་མཛའ་བརྩེ་ལ་བཀའ་དྲིན་ཆེ་ཞེས་དང་། མཇལ་ཁ་དེ་ནི་ཆེ་མཐོང་ལྡན་པ་ཞིག་ཡིན་པ་བྲིས་སོང་། ད་ལྟ་ཤར་ཡོད་པའི་རྒྱ་ནག་ནང་གི་གནས་སྟངས་ཧ་ཅང་མ་འདྲ་བའི་བུད་མེད་འདི་གསུམ་གྱི་དོན་རྐྱེན་ནི། པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་པའི་སྔ་ཕྱིའི་ཟླ་བ་ཁ་ཤས་ཀྱི་ནང་གི་རྒྱལ་སྤྱིའི་ནང་གི་གླེང་གཞི་ཆེ་ཤོས་དེ་ཆགས་པ་དང་། ལྷག་པར་དུ་བུད་མེད་འདི་གསུམ་ནི་རྒྱ་ནག་གི་ཆབ་སྲིད་དང་སྤྱི་ཚོགས་གནད་དོན་གྱི་ཐད་ལ་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་སྒང་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་བ་དེ་ཚོའི་འབྱུང་རྩ་གྱུར་ཡོད་པ་རེད། རྒྱ་ནག་གི་དྲ་བའི་སྤོ་ལོའམ་ཊེ་ནི་སི་ལུས་རྩལ་བ་ཕེང་ཧྲུའེ་ཡིས་རྒྱ་ནག་གི་དཔོན་པོ་ཞིག་གིས་རང་ཉིད་ལ་བཙན་གཡེམ་བྱས་པ་ཕྱིར་བསྒྲགས་བྱས་པ་དང་། ཡང་དེ་ཕྱིར་བསྡུ་བྱས་པ། དེ་ནས་ཡང་དོན་དག་ཅུང་མེད་མདོག་མདོག་གི་དྲིལ་བསྒྲགས་སོགས་ཀྱིས་རྒྱ་ནག་ནང་ལ་སྨྲ་བརྗོད་རང་དབང་མེད་པ་དང་། ལྷག་པར་དུ་རྒྱ་ནག་དཔོན་རིགས་ཚོའི་ནང་གི་རུལ་སུངས་སོགས་ཀྱི་ཐད་ལ་རྒྱལ་སྤྱིའི་ནང་ལ་གླེང་སློང་ཤུགས་ཆེན་པོ་བྱུང་བཞིན་པ་དེ་ད་དུང་ཡང་འཇགས་མེད་པ་རེད། དེ་ནས་ཨ་རིའི་མི་སེར་ཡིན་པ་ཀུའུ་ཨེ་ལིང་ཡིས་རྒྱ་ནག་གི་ཚབ་བྱས་ཏེ་ཨོ་རྩལ་འགྲན་ཚོགས་ནང་དུ་ཞུགས་པ་དེ་ཡིས་རྒྱ་ནག་རྒྱལ་ནང་དུ་རྒྱ་ནག་མི་མང་གི་རྒྱལ་ཞེན་སློང་བྱེད་དང་ཨ་རི་ལ་རྒོལ་བའི་གླེང་གཞི་སྤེལ་བྱེད་ཀྱི་ལག་ཆ་ལ་བེད་སྤྱོད་བཏང་ཡོད་པ་རེད། དེའི་བར་ན་རྒྱ་ནག་གི་ཞུའུ་ཀྲོའུ་ཡི་ཞིང་པའི་ཁྱིམ་ཚང་ཞིག་ཏུ། བྱིས་པ་དགུ་ཡི་ཨ་མ་ཞིག་ལྕགས་ཐག་གིས་བཏགས་ཡོད་པ་དྲ་ལམ་བརྙན་པར་ཟིན་ཐོ་བ་ཞིག་གིས་ཕྱིར་བསྒྲགས་བྱུང་བ་དེ་རྒྱ་ནག་གི་སྤྱི་ཚོགས་ཧྲིལ་བོས་དོ་སྣང་བྱེད་ས་ཆགས་པ་དང་། ཝེ་པོ་དྲ་ཚིགས་སོགས་སུ་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ཀྱི་བརྗོད་གཞི་ལས་ལྡབ་བཞི་སྟེ་མི་གྲངས་ས་ཡ་400་ཡིས་བུད་མེད་ལྕགས་ཐག་གིས་བཏགས་ཡོད་པ་དེ་ལ་དོ་སྣང་བྱས་ཡོད་པ་རེད། བུད་མེད་འདི་སུ་ཡིན་མིན་དང་གང་ནས་ཡོང་བ་སོགས་གསལ་ཁ་མེད་པ་དང་། དེ་ནི་རྒྱ་ནག་གི་ནང་དུ་མི་ཚོང་རྒྱག་གི་ཡོད་པ་དེ་ཚོ་ལ་ཁྲིམས་ཐོག་ནས་ཉེས་ཆད་ལྕི་མོ་གཅོད་གི་མེད་པ་ལ་སོགས་པའི་ཐད་ལ་རྒྱ་ནག་མི་མང་གི་ནང་དུ་གླེང་སློང་ཤུགས་ཆེན་པོ་བྱུང་གི་ཡོད་པ་མ་ཟད། བུད་མེད་འདི་ལ་གྲོང་སྡེ་དེའི་ནང་གི་སྐྱེས་པ་ཕལ་ཆེ་ཤོས་ཀྱིས་བཙན་གཡེམ་བྱས་ཡོད་པ་དང་། དེའི་ནང་དུ་ད་དུང་གཞུང་འབྲེལ་མི་སྣ་ཡང་ཚུད་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ལ་འཛིན་པའི་སྲིད་ཇུས་དང་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཁོར་ཡུག་མེད་པ་བཅས་ཀྱི་གནས་སྟངས་ཀྱི་འོག་ནས་བོད་ཀྱི་སྐད་ཡིག་ཉམས་རྒུད་ལ་འགྲོ་བཞིན་པར་བློ་འཚབ་ཆེན་པོ་བྱེད་བཞིན་པའི་སྐབས་སུ། ལོ་རེའི་ཕྱི་ཟླ་2་པའི་ཚེས་21་སྟེ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ལ་ད་ལོ་ཡང་བོད་ཕྱི་ནང་གཉིས་ཀྱི་བོད་མི་ཁག་ཅིག་གིས་ཉིན་མོ་འདི་དྲན་པ་མ་བརྗེད་པའི་ཐོག་ནས་སྲུང་བརྩི་བྱས་སོང་། དཀྱིལ་འཁོར་ལྷ་ཚོགས་གནམ་ལ་འཕུར་བ་ཡིས། ཕ་མེས་གཙོ་བྱས། སྤྱིར་བཏང་མི་སུ་ཡིན་ན་ཡང་སོ་སོའི་ཕ་སྐད་རྒྱུན་འཛིན་དང་དར་སྤེལ་གཏོང་དགོས་པ་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་པ་རེད་དེ། ཡིན་ན་ཡང་ད་ལྟ་གྲོང་ཁྱེར་ཁག་ན་འཚོ་བ་རོལ་བཞིན་པ་གི་བོད་ཀྱི་ཕ་མ་ན་གཞོན་དེ་ཚོ་ལ་སོ་སོ་ལ་ཡང་བོད་སྐད་ཡིག་གི་རྨང་གཞི་བརྟན་པོ་ཅིག་མེད་ཙང་། སོ་སོའི་ཕྲུ་གུ་ལ་བོད་སྐད་ཡིག་ག་འདྲ་བསླབ་དགོས་པ་མ་ཤེས་པ་གི་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་རིའི་ཨོ་རི་གོན་མངའ་སྡེ་གི་ནང་དུ་ཡོད་པའི་བོད་ཀྱི་ན་གཞོན་ཨ་མ་བཀྲ་ཤིས་ལགས་ཀྱིས་སོ་སོའི་བུ་མོ་དང་མཉམ་དུ་བོད་སྐད་ཡིག་སློབ་སྦྱོང་བྱེད་བཞིན་པ་གི་སྐོར་ནས་དྲ་ལམ་ཁག་ཏུ་མཐོང་རྒྱུ་འདུག་དེ་རིང་ང་ཚོས་བཀྲ་ཤིས་ལགས་སྐད་བཏང་ནས། བོད་ཀྱི་ན་གཞོན་ཕ་མ་གཞན་པ་དེ་ཚོ་ལ་ཡང་སོ་སོའི་ཕྲུ་གུ་དང་མཉམ་དུ་བོད་སྐད་ཡིག་སློབ་སྦྱོང་ཇི་ལྟར་བྱ་དགོས་པ་ལ་སོགས་པའི་ཉམས་མྱོང་གི་སྐོར་ནས་བཀའ་འདྲི་ཞུས་ཡོད། ཕྲུ་གུ་སྐྱེ་བའི་བར་དུ་བོད་སྐད་དང་བོད་ཡིག་སྦྱང་ས་གི་ཁོར་ཡུག་རག་མ་སོང་། ཕ་མ་ཆགས་དུས་ཕྲུ་གུ་ལ་བོད་སྐད་བསླབ་ཡས་དེ་གལ་ཆེན་པོ་མཐོང་སོང་། སོ་སོ་བོད་སྐད་ཡག་པོ་མ་ཤེས་དུས་ཕྲུ་གུ་ལ་བོད་སྐད་བསླབ་དུས་དང་པོ་དཀའ་ངལ་བྱུང་སོང་། ཡིན་པ་ཡིན་ནའི་སོ་སོ་སེམས་ཤུགས་མ་ཆག་ནས་མུ་མཐུད་ནས་བོད་སྐད་ཤེས་མགྱོགས་དེ་བརྒྱབ། ཕྲུ་གུ་མཉམ་དུ་བོད་ཡིག་བྲིས་སྟངས་དང་ཀློག་སྟངས་སྦྱང་ཡས་འགོ་བཙུགས་པ་ཡིན། སྔོན་མ་དང་བརྩིས་ན་ཁྱད་པར་ཆེན་པོ་ཅིག་མཐོང་གི་འདུག་བོད་སྐད་དང་བོད་ཡིག་སོ་སོ་སྦྱང་ཡས་དང་ཕྲུ་གུ་ལ་བསླབ་ཡས་རྒྱུ་མཚན་དང་པོ་དེ་སོ་སོ་བོད་པ་ཡིན་པ་ཆ་ནས་བོད་ཀྱི་སྐད་དང་རིག་གཞུང་འདི་ཤེས་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། གཉིས་པ་དེ་བུ་མོ་གིས་བོད་སྐད་གཙང་མ་ཅིག་བརྒྱབ་ཚུགས་ན་རྗེས་མ་བོད་པའི་སྤྱི་ཚོགས་ནང་ལ་དང་སྤུན་མཆེད་མཉམ་དུ་འབྲེལ་བ་གཏིང་ཟབ་རུ་ཆགས་ཡས་ཀྱི་ལམ་ཁ་ཅིག་མཐོང་གི་འདུག་གསུམ་པ་དེ་ཕ་མ་བོད་པ་ཡིན་པ་ཆ་ནས་མ་འོངས་པ་ཕྲུ་གུ་གི་ཕ་མ་གི་ཕྱེད་ཀ་ཆེན་པོ་ཅིག་བཞག་འདུག་ཨ་བསམ་ཡས་ཀྱི་དྲན་རྟེན་འདྲ་བོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་མོ་རང་ཡག་པོ་ཆགས་སོང་ན་མོ་རང་དྲན་རྟེན་བརྒྱུད་ནས་མོ་རང་གི་ཕྲུ་གུ་ལ་མི་རབས་མི་རབས་བརྒྱུད་ནས་བོད་སྐད་བོད་ཀྱི་སྐད་ཡིག་འདི་ཉར་ཚགས་བྱེད་ཡས་དེ་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་མཐའ་མ་དེ་ངེད་ཀྱིས་ཉམས་ཞིབ་བྱེད་རྒྱུ་དེ་ཚོ་ལ་དོ་སྣང་ཆེན་པོ་བྱེད་ཡིན། དམིགས་བསལ་གྱི་ཕྲུ་གུ་ཆུང་ཆུང་སྐབས་དུས་སྐད་ཡིག་གཉིས་གསུམ་ཅིག་ཤེས་པ་ཡིན་ན་ཕྲུ་གུ་གི་རྩལ་དང་ཕྲུ་གུ་གི་སྦྱང་འདོད་ཀྱི་ནུས་པ་དེ་ཡར་རྒྱས་ཆེན་པོ་འགྲོ་གི་ཡོད་པ་དེ་མཁས་པ་ཚོ་གིས་བཤད་སྲོལ་འདུག་ངེད་ཀྱི་དམིགས་ཡུལ་ཐེངས་མ་དེ་རྦད་ཁོ་རང་ཆེད་ལས་པ་དང་མཁས་པོ་ཞེ་པོ་ཆགས་ཡས་ཀྱི་དམིགས་ཡུལ་མེད། བོད་པ་མཉམ་དུ་འབྲེལ་བ་བཟང་པོ་དང་སོ་སོ་ བོད་སྐད་ཤེས་ཐུབ་ཡས་དང་སོ་སོ་རིག་གཞུང་ལ་སྤོབས་པ་བྱས་ནས་བོད་སྐད་དང་བོད་ཡིག་སྦྱང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཉེ་ཆར་རང་འགྲེམས་སྤེལ་བྱས་པའི་དཀར་མཛེས་བློ་བཟང་ཡིས་བོད་ཀྱི་བུ་མོ་ཞེས་པའི་གཞས་ཤིག་བཏང་ཡོད་པ་དེའི་ནང་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། ཁ་བ་གངས་ཀྱི་ལྗོངས་ནས་ལང་ཚོའི་མེ་ཏོག་རྒྱས་པའི་ང་ཚོ་བོད་ཀྱི་བུ་མོ་ལ་སྒོ་ངའི་ནང་གི་གསེར་རི་མཐོང་ན་དགའ་བ་ཆེ་ས་དྲན་ན་ཤེས་སོང་ཡོད་པ། ང་ཚོ་བོད་ཀྱི་བུ་མོ་ཨ་ཡེ་ནང་གི་ད་ཡེ། མཐོང་ན་དགའ་བ་ཆེ་ས་དྲན་ན་ཤེས་བཟང་ཡོད་པ། ང་ཚོ་བོད་ཀྱི་བུ་མོ་ལ་སྒོ་ངའི་ནང་གི་གསེར་རི་ཕོ་ཡི་སེམས་པ་ཤོར་ས་མོ་ཡི་སྙིང་རུས་ལོང་ས། ང་ཚོ་བོད་ཀྱི་བུ་མོ་ཨ་ཡེ་ནང་གི་ད་ཡེ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།